འདྲ་སུས་བཟོས་པ་ཡིན་ན། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་རིང་ཉི་མ་གཉིས་པ་རེད། ཨ་ནི་ག་ལབ་རེད། གནམ་གཤིས་ཡང་ཨེ་འདྲ་ཡག་པོ་མི་འདུག་ཏོག་ཙམ་གྲང་མོ་འདུག་ད་ལྟ། མིག་ཤེལ་འཇལ་གྱོན་ཉི་གདུགས་ཁྱིམ་མེད། ཆར་པ་བྲེལ་བྲེལ་ཤག་ཆར་པ་སིབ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 ་རྒྱག་ས་རེད་ཡ། ད་ལྟ་11་དང་སྐར་མ་9་འགྲོ་རེད་ཤག་ང་དེ་ལ་ད་ག་ས་ཀེ་ཧྥེ་ཅིག་བཏུང་། ཨ་ནི་ཤུ་རུ་སི་འགྲོ་ཅིག་ཟ་དགོས་བསམ་ས་བྷི་རེག་ཕ་སི་ལ། ཨ་ནི་འདི་ཅལ་ཌའི་རེག་རོ་ཡལ་པེ་ལེ་སི་ལ་འགྲོ་ཡ་ཡིན། རྒྱལ་ཁང་ལ། ངས་ང་ཅིག་12་དང་ཕྱེད་ཀ་ལ་ཨེ་པོའིན་མེན་ཊི་བྱིན་པ་ལ་གི་ནང་ལོགས་ཨེན་ཊི་རི་བྱེད་དོ། ཨ་ནི་ང་ཡ་ཀེ་ཧྥེ་ཊེ་རི་ཡ་ཡོད་ཚད་ཡིན་ད་ཡ། ཨ་ནི་རྐུབ་བཀྱག་མེད་རྒྱུ་རྐྱང་རྐྱང་རེད་བྷི་རེག་ཕ་སི་ཟ་ས་ལ་ཡ། ད་ངས་ཁྱོད་ཚོ་ཡང་ཀམ་ནི་དགོས་ཡ་ཐོ་ལོ་བེག་ལ་བྷི་རེན་ཌེ་ཌི། སོ་དེ་ལ་མེག་ཌོ་ནལ་ཅིག་འདུག་ན་བྷི་རེག་ཕ་སི་ག་རེ་འདུག་ལྟ་དགོས་བསམ་ས། ད་ལྟ་བྷི་རེག་ཕ་སི་ལ་ཡ་དེ་ལ་ཡ་ཤུ་རུ་སི་ཟ་དགོས་བསམ་ས་ཡ། ག་ལ་ན་ཤུ་རུ་སི་མ་ཊུད་ཀ་ཇི་བྷི་རེག་ཕ་སི་མེན་རེད་རོ་ལ་སོ་ཡིན་ནས། ལགས་ལ་ཨོབ་ཤན་མེག་ཌོ་ནལ་མ་གཏོགས་རང་མ་རྐུབ་བཙུགས་བསྡད་ས། ཨ་ནི་ངེད་ཀྱི་ཁྲོ་སོང་གཅིག་བྱས། ཨ་ནི་ཀེ་ཧྥེ་ང་ཡིན། ཨ་ནི་ཆུ་གཅིག་ཕར་འཁྱེར་འགྲོ་ཡ་ང་ཡིན་པ་ལག་པ་ལ་ཡ། ཆར་པ་སིབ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 ་རྒྱག་གི་འདུག་ཡ། ད་ད་ལྟ་སྐར་མ་ཏོག་ཙམ་ཅིག་སྒུག་ཡ། ང་ཁ་ཆུ་སུམ་ས་སེ། Oh my god, ད་ཆར་པ་རྒྱག་སོང་ཡ་ལ། དང་པོ་ངེད་ཀྱི་ཇང་མ་ལོ་ཞིག་ལྟ་ས། འདི་ངེད་ཀྱི་ཉོ་ག་འགྲོ་དགོས་བསམ་ས་ཡང་རྗེས་ལ་ཁ་ལོ་རེད། ཁྲིམས་ཀ་ཕྱིན་ན་ཚར་ར། ཨོ་ཁྲིམས་མི་འདུག་ནའིས། ང་ཡོད་ཆོག་འདུག་སི་པེ་ནིཤ་གུ་རུབ་བི་ཛི་ཊར་མཉམ་དུ་འདུག་ལབ་ཟེར་ཡ། ཨ་ལས་ང་རང་སི་ཊེན་ཌར་རང་ལྟོ་ཡི་ལེན་པ་ཁྱོད་ཁྱོད་རང་གཅིག་པུ་འགྲོ་ཡིན་འགྲོ་གི་འདུག་མ་བཟང་ལབ་ཟེར་ཡ། ཡ་ལས་ང་ཡི་ཨ་ནི་རྒྱུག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 ་ལབ་ཟེར་ཡ། རང་ལོ་ལས་སོ་ལ་ཡ་ཨ་མ་སྙིང་རྗེ་ལ། ད་ད། ཝའོ། ཨོ་ཊོ་གའིཌ་ནས་འདུག་ཡ། སྒོར་མོ་5་མ་གཏོགས་མ་བཞག་ང་འོ་འདི་ནས་བཞག་ཡང་པ་མ་རེད། ཆར་སིབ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 ་རྒྱག་རྒྱག་འདུག་ཡ། ཧ་མ་སྐྱིད་སྐྱིད་རོ་རེད། པར་ཡང་ཡིན་མིན་འདུག་ཏིས་ག་དེ་ངས་ཀེམ་ར་དེ་ཟུར་ཅིག་བཞག་སོ་ག་ལབ་རེད། ཝི་ལོག་ཏིས་ཕར་བཞག་ཨམ་ཅོག་ཡག་པོ་ཞིག་ཉན་པ། སོ་འདི་ཐང་ནང་ཞིག་དོ། ཨ་ནི་གཟའ་ལྷག་པ་རྟག་པ་ནི་ཁོང་ཚོ་དེ་ལ་མཱརཆ་པཱསི་འགྲོ་ཚོགས་དོ། བོ་ཌི་གཱཌ་དེ་ཚོ་ཡ། ཨ་ནི་རྒྱལ་མོ་ཚོ་འདི་མ་རེད། རྒྱལ་བོ་རྒྱལ་མོ་ཚོ་འདྲེས་ཐོན། ད་དེང་སང་དེ་ལ་ཡ་ག་ལབ་རེད། མིའུ་ཛི་ཡམ་ཆགས་ཚར་རེད། ཡིན་ནའི་སི་ཊིལ་ལའིཀ་གའིཌ་དེ་ཚོ་ཚང་མ་ད་ལྟ་གའིཌ་ལ་དེ་ག་རེ་གཱཌ་དེ་ཚོ་ཚང་མ་འདུག་བ། ད་འདོད་ཁོང་ཚོ་དེ་ལ་པར་ཕོམ་འགྲོ་བྱེད་བྱེད་འདུག་ཨ་ནི་ཡིན་རྒྱུ་ཝེ་ནེ་སི་ཌེ་དེ་བྲིས་ཤིང་ནས་ང་ཝེ་ནེ་སི་ཌེ་ད་ལྟ་དེ་རང་པར་ཕོམ་བྱེད་ཀྱི་མེད་ཧ་མ་ཟིན་ནས་ཁོང་ཚོ་ལ་ད་ཡ་ད་ལྟ་བྱེད་དགོས་རེད་ལ་ཡ་རྒྱལ་བོ་རྒྱལ་མོ་རྫོགས་ཚར་ནས་བྱས་ད་དེ་ལ་བསྡད་དགོས་མ་རང་ད་འདོད་བྱེད་བྱེད་དགོས་རེད་ལ་སོ། ངེད་ཀྱིས་ཡག་པོ་བྱས་ནས་ངས་ཁྱོད་ཚོ་ཡང་འགྲེལ་བཤད་རྒྱག་རྒྱག་བྱེད་དགོས། ནང་ལོགས་ནས་ལས་ས་འདི་ཁོང་ཚོ་ཨ་ཅེ་ལོ་བི་ནང་ལོགས་ལ་སི་ཊེ་ཅུ་ཞིག་དང་། འདི་རྒྱལ་བོ་གསུམ་པ་ག་ཅིག་ཡིན་ས་རེད། ཁོ་དེ་ལ་ཡ་ག་ལབ་རེད། མ་ཊུད་ག་ཅིག་བེ་སི་མེ་ཡོར་ལ་ནས་ཡ། I mean སི་པེན་ཁོ་རང་ག་ཅིག་ཨེ་འདྲ་ཅིག་ལ་ནོན་ཅིག་ཡོད་རེད་ལ་སོ། ཨར་ཀི་ཊེག་དེ་ཚོ་ལྟ་ད། ཨ་ནི་3rd century ལ་ས། ཧྥ་རན་སི་གི་རྒྱལ་བོ་དེ་ལ་ཧྥ་རན་སི་ནས་དེ་ལ་རྒྱལ་བོ་རུལ་བྱེད་རེད་འགྲོ་ལ་སོ། དེ་ནས་བྱས་བྱས་དཔེ་པི་ལེ་སི་རི་མཱར་ཀེ་བལ་ལེ་ར། ཡ་ལྟ་ད་གང་ཨར་ཀི་ཊེག་ཚོ་ལྟ་ད། ད་དེ་ལ་ཡ་ཧོལ་ཅིག་འདུག་དེ་ལ། འདི་གི་ཧོལ་འདི་ནང་ལོགས་ལ་ཁོང་ཚོ་ཡ་རྒྱལ་ཁང་རྒྱལ་བོ་འདི་ཚོ་དང་ཉི་མ། དེ་ལ་ཕའི་ཊིང་འཛིང་ཡས་དམག་འཛིང་ཡས་ང་ཅིག་པྲེག་ཊིས་བྱས་བྱས་ཚང་མ་དེ་ལ་བལྟས་འདུག་ཁོང་ཚོ། དེ་ཞིག་ད་པེན་ཊིང་རེད་འདུག་ད་པེན་ཊིང་། ངེད་ཀྱི་ག་ལབ་རེད། འདི་སྒྲུང་འདི་ཏིས་ལེཊ་ལེཊ་ལི་དོ་འདི་ཞིག་ད། པེན་ཊིང་རེད་འདུག་ད་པར་འགྲོ་མར་འདུག་ད་ཁོང་ཚོ་རོ་ཡལ་ཕེ་མི་ལི་རེད་ཤག་ངས་ནི་ག་སུ་ར་བྱེད་ན་བསམ་སྟ་པར་འགྲོ་ཐོང་སྟ་ད་ད། པེན་ག་འདྲ་ཡག་པོ་བྲིས་ཤག་ཏིས་འཛུལ་ས། ཨ་ནི་འདི་ཧོལ་ཅིག་དོ། གེ་སི་དེ་ཚོ་སླེབས་དུས་དེ་ལ་གཞས་འཁྲབ་ཁ་ལག་འགྲོ་བཏང་ཚང་མ་དེ་རང་ལ་བྱེད་ཀྱི་འདུག་ འདི་ནང་ལོགས་འཛུལ་ད་ཡ། ཁོང་ཚོ་ག་ཅི་ད་རྒྱལ་པོ་ཚང་མ་ལ་ཨ་པར་ཊི་མེན་ཊི་རེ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 ་ཡོད་ར་མེད་ཅི། ད་འདི་ནང་ལོགས་ལ་རྒྱལ་པོ་གི་བྷི་རེག་ཕ་སི་ཊི་དེ་ཚོ་དེ་ལ་ཟ་རུ་བྱེད་འདུག་འདི་རུམ་འདི་ཡང་ཡོད་ཡིན་མདོག་ཁ་འདུག་ཝོལ་པེ་པར་དང་ཌི་ཊེལ་རེ་རེ་བྱས་ནས་ཁོ་རང་ད། ལ་ན་སི་ལིང་འདི་རེད་ཤག་ཨ་ནི་ད་ང་ཚོ་ཡོད་དེ་ནས་རུམ་ནས་འཛུལ་ས། ཨ་འདི་ལ་འདི་རེད་ཤག་རྒྱལ་པོ་ག་ཅི་ཀོན་ཝར་སེ་ཤན་རུམ། དེ་ལ་ཡ་རྐུབ་བཀྱག་འདྲ་འདྲ་ཅིག་བཞག་ནས་རྐུབ་བཙུགས་འདི་ཡ་ཁོང་འདི་རེད་ཤག་ཨ་ནི་དེ་ལ་ང་རང་ཚོ་ཅི་ཀིང་ཅཱལ་སི་ཕོར་འདུག་ཨ་ནི་ཁོ་ག་ཅི་སྐྱེ་དམན་བྱས་རྒྱལ་པོ་རྒྱལ་མོ། ཨ་ནི་དེ་ལ་ང་ཚོ་ནེ་པོ་ལི་ཡན་ག་ཅི་རྒྱལ་པོ་རྒྱལ་མོ་དེ་ལ་འདུག་ལེ། ཨ་ནི་འདི་ཡ་ཅི་པེན་ཊར་ཅིག་ཡོད་ར་འདི་རེད་ཤག་ཧྥ་རན་སིས་ཀོ་དེ་གོ་ཡ་རུ་ལ་ཡི་ད་འོང་འདི་རེད་ཤག་ཨ་ནི་འདི་ག་ཅི་བྷུ་ལུ་པི་རིན་ཊི་འདྲ་ལྕགས་རྟ་འདྲ་ཞིག་ཏོ་དེ། དེ་ཚོ་དོ། འདི་ཚང་མ་ཡ་19th སེན་ཅུ་རི་ནས་པི་རི་ཛརབ་བྱེད་རྒྱུ་འདྲ་རེད་ཤག་ནི་ད་དེ་ནས་མ་རུམ་དེ་ལ་འཛུལ་ར། Oh my god། ཨེ་འདི་སྙིང་རྗེ་མོ་འདུག་ཁྱོད་ཚོ་དེ་ནས་མཐོང་རྒྱུ་མེད་གང་ཞིག་ད་ཚང་མ་ཡོ། ནེ་ཅར་ག་ཅིག་བེད་སྤྱོད་བཏང་ནས་ལབ་ཏིག་ཡང་ཡང་རེད་ཤག Oh my god། ཞེ་པོ་སྙིང་རྗེ་མོ་འདུག་ཨ་ནི་དེ་ཚོ་ཡང་ཌེ་ཀོ་རེ་ཊི་བྱས་ལ་ལོ་55་འགོར་རེད་ལབ་ཤག་ད་ལྟ་ཁོང་ཚོ་55་དེ་ལ་སུ་ཀ་ཅིག་སྐྲ་བྱིས་མི་འདུག་སོ་ཡ། ལོ་ཨེ་འདྲ་མང་པོ་འགོར་ཤག་སྐྲ་བཅད་བྱས་རག་མི་འདུག་ཨ་ནི་དེ་ལ་ཡང་ཁྱད་ཆོས་ཅིག་ག་རེ་འདུག་ལབ་འོ། ལོ་200་ཡི་སྔོན་ལ་ཡོད། འདི་ཆུ་ཚོད་ཞིག་ཏོ། ལོ་200་ཡི་སྔོན་ལ་རེད་ས། ཡིན་ནའི་ད་ལྟ་ཙག་འགྲོ་འདུག་ས། དེ་ངས་ཆུ་ཚོད་དང་པོ་ཏག་ཏག་ཟིན་ས་སྐད་རྒྱག་ས། ད་ང་ཚོ་དེ་ནས་འདྲེ་ལས་ས་དེ་སྔོན་མ་ཡ། ད་ལྟ་འདི་ཞིག་ཏོ། King Charles Third རེད་ཤག་ཨ་ནི་དེ་ལ་1788་ལ་རྒྱལ་པོ་དེ་དེ་ལ་ཌི་སེམ་བར་ལ་དེ་གྲོངས་ཤག་འདི་ལོ་ཁ་ཤས་རྗེས་ལ་ཁོ་གྷི་རེན་སོན་གྱི་དེ་ལ་ནི་ཁོ་ག་ཅིག་དྲན་གསོ་ལ་དེ་ལ་ཡ་ཌེ་ཀོ་རེ་ཤན་བཟོས་ཤག་ཁོང་དེ་ནམ་བར་3། ནམ་བར་3་དེ་ཀིང་ཅཱལ་སི་3་ག་ཅིག་པའི་སྐད་ཆ། ནས་མ་རྒྱལ་མོ་བ་ཅིག་ཨ་པར་ཊི་མེན་ཊི་འགོ་བཙུགས་འདུག་ཁར་ས་ད་ཡིན་མ་བེད་སྤྱོད་བཏང་ཡོད་མ། ཨ་ནི་འདི་ནང་ལོགས་ལ་ཁོང་ཚོ་གི་ཁ་ལག་ཟ་ཡ་གཅིག་པོ་མ་རེད། ཨ་ནི་ཊེ་བལ་ཚང་མ་ཡ་བླུགས་ཆོག་ཆོག་ཡོད་ལ་སོང་། འདི་ནང་ལོགས་ལ་ཁ་ལག་རེད། གཞས་འདྲ་འཁྲབ་ཨེ་འདྲ་ཨེ་འདྲ་བྱེད་དགོས་ལ་སོང་། ད་འདི་ནས་མ་ང་ཚོ་ཡ་རྒྱལ་པོ་རྒྱལ་མོ་ག་ཅིག་ཨ་པར་ཊི་མེན་ཊི་ག་ཅིག་ཡ་ས་ལོང་སླེབས་སོང་། ང་ཚོ་འདི་ནས་འཛུལ་ས། ད་འདི་ནང་ལོགས་ལ་ཅ་ལག་ཡ་གལ་ཆེ་ཚང་མ་ཡོད་ལ་སོང་། འདི་ནས་ད་མཇིང་པ་ད་གསེར་ཚང་མ་དངོས་གནས་རེད་ལ། ནི་འདི་ནང་ལོགས་ལ་ཁ་ལག་རེད། རྒྱལ་པོ་ལབ་རེད། རྒྱལ་མོ་ལབ་རེད། ད་འོ་འདི་ག་ཅིག་ཁ་རའུན་དེ་ད་དངོས་གནས་རང་རེད་ད། ད་ང་ཚོ་རང་རྒྱ་སླེབས་སོང་དེ། འདི་ཡ་ཅིག་སི་ཊེ་ཅུ་ཞིག་ད་ཅཱལ་སི་བཞི་པ་རེད་ཤག་ཅིག་ག་དེ་སྟོན། ཅཱལ་སི་བཞི་པ་མཉམ་དུ། ད་ཡ་དེ་ག་ཅིག་མེན་ང་ཚོ་ཐི་རོན་རུམ་ལས་ར་རྒྱལ་པོ་ག་ཅིག་རུམ་ཡིན་ས་རེད། ཨེ་འདྲ་རྫིག་པོ་འདུག་བིལ་ཌིང་འདི་ཡ་མེན་འདིར་ལ་སོ། ད་ལྟ་བར་སྔོན་མ་ནས་རྒྱལ་པོ་ཡོད་དུས་ཁོ་ར་ཌེ་ཀོ་རེ་ཊི་བྱེད་ཀྱི་ཡོད་ར། ད་ལྟ་བར་དུ་རང་རྒྱ་དེ་ཡོད་ར་ལ་སོ། ད་རྒྱལ་པོ་དེ་ས་སྟོན་བ་ད། ཨ་ནི་ད་ཚ་སོ་གཉིས་ལ་སྐར་མ་8་རེད་ཤག་ངས་ཁྱོད་ཚོ་ནང་ལོགས་ཞུ་འགྲེལ་བཤད་རྒྱག་ནས་བོར་ཆགས་ཡོད་ན་ནི་དགོངས་པ་མ་ཚོམ། ང་རང་ངོས་ནས་ཁྱོད་ཚོ་ལ་འགྲེལ་བཤད་རྒྱག་ཊ་རའི་བྱེད། ད་དེ། འདི་རེད་ལེ། ནང་ལོགས་འཛུལ་བ་འདི་ཚང་མ་འཛུལ་ཚར་འདུག་ད་ང་ཚོ་ལ། ལགས་སོ། དེ་ཁོ་རང་ཆུ་ཚོད་ཨོ་སྐོར་ས་12་ཕྱེད་ཀ་ནས་བྱས་རྗེས་ཆུ་ཚོད་2་དང་སྐར་མ་8། ཕ་ཏིས་ཀ་ཕ་ལ་བིའུ་འགྲོ་ཞིག་གཏོང་དེ་ད་ག་དྲན་ཏེ། ད་དེ། སི་ཊི་ཚང་མ་མཐོང་གི་འདུག་གྲང་མོ་འདུག་ད། ད་དེ་ས་དེ་ངས་ནན་ཏན་བྱས་ཏེ་ད་དྲག་ཤོས་དེ་ངས་ལག་པ་པར་ཆས་མཐོང་གི་འདུག་དེ། ཧ་མ་མཐོང་གི་མེད། ཡང་པར་རྒྱག་དུས་འདི་ཚང་མ་ཡང་ནང་ལོགས་ད། ཡང་འདི་ངས་ཡང་ཀེམ་ར་དང་ཕོན་ཚང་མ་ནང་ལོགས་ད། ཡང་པར་ཅིག་རྒྱག་དུས་ཕོན་དེ་པར་ཅིག་རྒྱག་ལ་ཕོན་ཅིག་བལྟས། ཡང་ཕོན་དེ་མར་ད་ཀེམ་ར་བལྟས། འདི་ཚང་མ་མར་ད་འདི་བྱིན་དེ་བསྡད་བཞག་ཤེས་དེ་མར་བཏོན་ཤེས་ཡ། སྒོ་ནས་ཚ་རོ་ཚ་རོ་རོ་བྱས་དེ་ཏིས་ལུག་ལུག་འགྲོ་ཆ་ཡོད་ཟེར། ད་སྒོ་ལ་ཡར་བཞག་ཤེས་ཡིན་དེ་གྱོན་ཚབ་ལ། རྗེས་ལ་ཅིག་ཟེར་བ་རོ་གཅིག་བྱས་ན་དབྱར་ཁ་སྒོ་ནས་དམིགས་བསལ་གཞན་པ་ཞིག་མྱོང་བ་མེད་ན་བསམ། I'm not sure. ད་སླེབས་སོང་ཡ། ཆར་པ་ད་སིབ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 ་རེད་ཤག་མི་ཤི་མི་ཤི་དགོས་རུ་མི་འདུག་ཡ། ད་ང་ཚོང་ཁང་ཚང་མ་ངེད་ཀྱི་ཕ་ཕ་སའི་མཐོང་ས། འོན་ཏེ་འགྲོ་དགོས་བསམ་སོང་། འདི་སྟ་འདི་བ་གི་སྟུ་འདི་ན་ཅིག་འཛུལ་འོ་ར། འདི་ཨོ་སྙིང་ཆུང་ཡིན་འདི་ད་ལོ་ཀ་ལ་སིག་ཚ་ཏོག་རུ་མཐོང་ས་རེད། I'm not sure. ཊའི་རུམ་ལའིན་ཡོད་རིང་པོ་འདུག་ཡ། ང་འདི་དང་པོ་ཏིས་དེ་རང་བཤད་ཡིན་ཡ། པི་མག་དེ་ད་ཕྱིན་འདི་ད། པི་མག་ཐོག་རྩ་གཅིག་གཉིས་གསུམ་བཞི་འདུག་ཉ་ལ་བོ་ལིཕ་མི་འདྲ་རེད། གཞན་པ་སྐས་འཛེག་འགྲོ་ན་ཕར་ཐུ། ད་ལྟ་ང་ཁུ་སེག་ཤན་ཡ་ཚ་ཤོས་ལ་སླེབས་ཡིན་པ། མི་མང་གཅིག་ཨོག་ཤན་ལོ་འདི་ཡག་པོ་རུ་འདོད་བསྟན་ཡིན། ཐེངས་མ་དང་པོ་ཡ་336་དེ་ངའི་རྐང་པ་ལ་ཤུགས་ཏེ་ཅིག་ཏུ་དེ་དུ་དེ་ནས་གང་ཐག་པ་དེ་ཡག་པོ་འདུག་ལའིན་ཡ་ཤི་ནང་ཚོ་ཅིག་འགྲིག་ཡིན་ཧོ་ཡ། ཐང་ཆད་སོང་། ད་ལྟ་ཉི་དུ་འདྲ་གཙང་རེད་ཤི། ན་ཁ་སང་ང་དང་པོ་ཡ་ཁྱམས་ཁ་མང་ཆེ་འགྲོ་ནས་ཡག་པོ་དཔེ་བྱུང་ཤི། གོམ་པ་ཡ་ཁྱམས་ཁ་ཚང་མ། ཆར་པ་ཨེ་འགྲོ་རྒྱག་ཡི་དོ། ངས་འདི་གམ་རྒྱག་བསམ་མ་སོང་། ད་ཟུར་ནས་འགྲོ་ཡི་རེ་ཆུ་ནས་བཏང་བ་ད་གྲོད་ཁོག་གཏོང་ཉེན་འགྲོ་ཅི་སི་ཡ། པི་ཙ་ཟ་ག་ཁ་ཅིག་ག་བསམ་ས། པི་ཙ་ཁ་སང་ཟ་ཟ་ད་ངས་པ་སི་ཏ་རོ་ཅིག་ཟ་ཤག་ཨོ་བསམ་ས། པ་སི་ཏ་ཟ་ས་སྐར་མ་12་གོམ་པ་རྒྱག་འོ་འདུག Oh my god ད་རིང་ད་རྐང་པ་ཨེ་འགྲོ་གོ་ར་ཆ་རྒྱ་དེ་ཤི། རྐང་པ་མ་སཱཇ་འགྲོ་ཅི་ད་ད་ང་འགྲོ་ཡ་ཡིན། ཕུཊ་མ་སཱཇ། ཧ་ལས་སོ། འདི་རེད་ཤག་ངའི་ཁ་ཅིག་ཇུས་དེ་དེ་རེད་ལ་ཡིན་ད་ཞིམ་མདོག་འགྲོ་ཞིག་འདུག་ཅིག་ལྟ་བ་ལ། ང་ཡ་དེ་ལས་ད་ཡ་ཁོ་ཚོའི་དང་ཤོས་ལ་མ་པི་སའོ་ཡ་རེ་ཛར་ཝེ་ཤན་མེད་ལ་ངས་བི་ཌིའོ་ཆུང་ཆུང་ཞིག་བཟོས་ཡིན་ད་བི་ཌིའོ་བཟོས་རྒྱུ་མཐོང་ར་ནམ་ས་ཚུར་ཤོག་ཚུར་ཤོག་ཚུར་ཤོག་ལ། དེ་ས་སྟོང་པ་ཡོད་ཀྱི་ཡོད་ཀྱི་ང་ཡ་ཁ་ཡིན་པིར་བསམ་སའོ་ཡ་རེ་ཛར་ཝེ་ཤན་མ་གཏོགས་མེད་མཛེས་མདོག་དཔེ་ཆེ་སའོ་ཡ། ཨ་ནི་ལ་ཆུ་གཅིག་དང་ཕྱེད་ཀ་ཡོད་ད་ས་ས་ཚ་ཆེ་ཡ་ལ་གཅིག་དང་ཕྱེད་ཀ་ན་ང་མི་ལི་ཡོད་ལ་ས། ཡ་ཡ་ལ་ཡིན་ཁོ་ཚོ་དེ་ག་རེ་ཡག་པོ་རེད་ལ་ན་སོ་སོ་ཡ་སོ་སོ་སོ་ད་མེ་རེད་ཤག་དེ་རྗེས་ལ་ནི་ཚེ་གར་གར་གོ་ནང་ལོགས་ལ་སོ་སོ་ད་མེ་རེད་ཤག་ཨེ་འགྲོ་བྱས་རེད་ཤག་ཨ་ནི་ང་རང་ཝེཇ་ར་མ་ཤུམ་གཅིག་དང་ངའི་སེ་བེ་རོ་ལྟ་ཡི་ཡ་སོ་དེ་མ་ཤུམ་ག་ལ་ན་སོས་ཁོ་རང་ན་ཊ་མ་ཊར་ད་ཚང་མ་འདུག་ཡ། ཅིས་ཐེ་བ་ཉིན་ལྔ་འོ་སམ་སི་ད་ད་ག་རེ་མ་ཅིས་ཐེ་བ་འདི་ན་ཡོད་ས། ཨ་ཅི་དེ་ལས་ཡོ་ཡང་ཧ་མ་སི་ཨེ་འདྲའི་ཞིམ་མདོག་པོ་མཐོང་མ་སི་ངའི་སོས་ང་བཏང་ནོ་ཡིན་ས་རེད་ཡ་ལ་ཡིན་ཧ་མ་སི་ད། མ་ཤུམ་འདི་ཡ་དྲི་མ་ཡོད་ཚོད་ཡ། སེ་བེ་དེ་ད་འདུག་ད་ཡང་། ནང་ལོགས་ལ་ཤིམ་འདུག་ཤིམ། Oh my god ཁ་ལག་ཡག་པོ་ཅིག་ཟ་འོ་བསམ་སྟེ་ཨེ་འདྲ་རེད། སྐད་ཤི་སྟངས་ཡག་པོ་ཡིན་ན་ད་ང་བསྡད་སར་ང་ཁྱད་པར་མི་འདུག་ད། Just one second འགྲོ་ཡ་སྐྱེ་བ་རྒྱག་རེས་ཀ་འདི་རི་བིའུ་འདི་ད་ཁྲིད་དུ་བ་བྱས་ཡིན་ད། ཐོན་མ་མ་མ་རང་རྒྱ་ཐོན་འགྲོ་ས་ང་ཆོ་མི་རྒྱུ་ཡ་ལས་སྐྱོ་ད་ཟ་ཁང་ལོ་གཞན་པ་ཅིག་ཚེ་གོ་ར། ང་ཅི་ག་ལི་ཞིག་ད་འོན་དེ་ལ་ངེད་ཀྱི་རྒྱ་མི་ཟ་ཁང་ལ་འོ་ར་ཁ་ར་ཐུག་པ་བླ་མེད་རོ་ཞིག་མཐོང་སོང་དེ་ཟ་ཁ་འགྲོ་ཤེས་ཡིན། ཨ་ནི་མ་ད་ས་ཡང་ཚོང་ཁང་སྒོ་ནས་ད་སྐོར་ར་རོ་རྒྱག་བ་ཟེར། ཧ་ཧ། ཨོ་མ་འོ་ཐང་གི་རྐང་པ་འགྲོ་ན་དེ་ཞིག་དང་པོ་ཉར་རྐང་པ་མ་ས་ཅིག་གོ་དོང་ཨ་ནི། ཁ་ལག་ཟ་ཚེ་ར་ནི་ང་ནང་ལ་ཅ་ལག་སྐྱེལ་ར་ང་དེ་ཀ་སི་ནོ་ལས་འོ་སམ་ས། ད་དེ་ལས་སོ་འདི་ན་བཟོས་པ། ཐང་ཤོས་ཡ་འདི་ང་ཡ་མོག་མོག་རེབ་འགྲོ། འདི་ནང་ལས་མ་ཤུམ་འདོད་དུ་ཡོ། མ་ཤུམ་གྲོགས་དེ་ལས་བསྡད་ཅོ། འདི་ཇ་པན་ན་ཅི་རེད་ཤག་ངས་ཇ་ཐུག་པ་སླེབས་སོང་། ད་འདི་ན་ངས་ཀྱི་འདི་ད་ཡིན་པ་མ་ཤུམ། ཡང་ཐང་མ་ཤུམ་འདི་མཐོང་ར་ང་ངས་ཁོ་མ་ཤུམ་འདི་གོ་ཆེ་མེད། ད་འདི་མང་རྣམ་པོ་ཟ་ཡི་ཐོག་ཡོད་འདི་ཕ་ཤ་ཤོག་ཨོབ་ཤན་ཡང་མ་ཤུམ་མ་ད་གཞན་པ་མི་འདུག་མ་ཤུམ་འདི་སོ་ལ་སྟོན་ད་སེ་བའི་རོ་ཞིག་ཡོད་སྐད་ཆ་ཐོག་ངས་རྒྱ་མི་ཅི་རེད་ཟེར་ན་རྒྱ་མི་ཞིག་མ་གཏོགས། པེ་རིས་བླ་མའི་དྲན་སོང་། འདི་ཙམ་ལ་ང་པི་ཛ་རོ་ཅིག་ཟ་བཞིན་ཏག་ཏག་ཡིན། འདི་ཙམ་ང་མེག་ཌོ་ནལ་ཟ་ནས་འགྲིག་གོང་ཁྱེའུ་ཅིག་ལ་ཡང་ཅ་སུང་གི་ཡོད་མ་ར་འདི་བྱུང་མི་འདུག་བྱུང་མི་འདུག་ཡོད་མ་ར། ད་ང་ཡ་ས་དེ་གི་ཡ་ནང་སླེབས་སོང་། ནང་སླེབས་ནས་ཉལ་ས་ལ་ཨེ་འདྲས་ཅིག་མིག་བཙུམ་མེད་ད་བད་གཉིད་ཤོར་ཤོག་ཧོ་ཡ། གཟུགས་པོ་ཨེ་འདྲ་ཆགས་ཀྱི་འདུག་ད་ང་འགྲོ་མ་འགྲོ་ཆོ་མི་འདུག་བསམ་དུས་ང་ནང་སླེབས་དུས་ག་ཚོད་རེད་7་པ་འགྲོ་རེད་ཤི་ཡ། འདི་གཉིད་ཤོར་ས་གཉིད་ཅིག་སད་ཆུ་ཚོད་8་པ་འགྲོ་རེད། ཆུ་ཚོད་1་ཉལ་ཤི་ཡ། ང་བསམ་ད། མ་སཱཇ་བཏང་ག་འགྲོ་དེ་ཚེ་ཡིན་ཡ་ར་ཡག་པོ་ར་ཡིན་མི་ད་ཀ་སི་ནོ་ཡིན་གཅིག་མིན་གཅིག་ད་ག་འགྲོ་དགོས་བསམ། འདི་ལ་ད་དེ་ལ་བཱ་ཊབ་དང་ང་ཕ་གིའི་བར་སོ་ན་ལ་བཱ་ཊབ་དེ་ཡོད་མ་ར། དེ་ལ་ད་ང་བཱཐ་ཊབ་ཅིག་ལྷོད་ལྷོད་བྱས་ནས་ཆུ་ཚ་བོ་ཞིག་ནང་བསྡད་དགོས་བསམ་ས། ཨ་ནི་བཱཐ་ཊབ་ནང་འཛུལ་ཡིན་པ། ཆུ་ཚ་བོ་ཅིག་ལྷོད་ར། མགོ་ད་བཀྲུས་མེད། ཌྲའི་ཡར་སྡོད་འདུག་ད་ཧེར་ཌྲའི་ཡར། ད་མགོ་བཀྲུ་ཡ་ཉབས་སོང་ཡ། ཨ་ནི་གཟུགས་པོ་ཆུ་ནང་སྦངས་ར་དེ་གར་ས་བུ་ཆུང་ཁ་བཏགས་ཅིག་དེ་པོཌ་ཀ་སི་དེ་ཉན་འདི་ཕྱིན་ནས། ཨ་མ་སྙིང་སང་ཅིག་རྐང་པ་ཚང་མ་ཅིག་རེ་ཤི་ཨེ་འདྲ་གོ་ར། ད་ང་སང་ཉིན་ཡང་ཕ་ང་འུ་ད་ལས་འོང་མ་ར། གནངས་ཡིན་ང་། གནངས་ཡིན་ང་ད་ལྟའི་རྐང་པ་ན་ཡོད་ན་ནི་ང་མ་སཱ་ཇི་འགྲོ་ཞིག་ད་ང་དྲན་སྒོར་མོ་8་རེད་དོ། སྐར་མ་15་དཔེ་ཡག་པོ་གཏོང་གི་འདུག་འོང་དེ་རེད། གཟུགས་པོ་ཚང་མ་ཐང་ཆད་དེ་ཤག་རྐང་པ་ཇུ་ད་རྒྱུན་རིང་པོ་ཞིག་ལ་གྱོན་ར་ཨེ་འདྲའི་འགྲོ་རེད་ཤག་ད་ངས་མ་ཚང་ན་ཡ་བི་ཌིའོ་ཨེན་མ་བྱེད་ངེས་ལ་ད་སྐད་ཆ་ཡོད་འགྲོ། བི་ཌིའོ་ཨེན་མ་བྱེད་ངེས་ལ་ངས་ཡ། ངས་ད་རིང་ག་རེ་ཉོས་མེད་སྟོན་པ་ར། ཌྲེ་སི་དང་པོ་ངས་ཁྱེད་ཚོ་སྟོན་ཚར་ཁ་སང་དང་པོ་ར། ཕར་ལ་མཐོང་སོང་ད་ལམ་སང་ཉོས་ཡིན་པ། འདི། ཡིན་པ་སང་ཉིན་གྱི་ང་ལ་ཉོས་ལ་ས་ང་ཁོ་ལ་སྙིང་རྗེ་མོ་འདོད་ལ་པ། ད་དེའི་སྒོར་མོ་ཡང་14་བྲིས་དོ། སྒོར་མོ་10་ལ་བཏང་། ཧམ་སྦིལ་ན་སྒོར་མོ་10་བྲིས། མའི་ནས་ལ་ནས་ཌི་སི་ཀའུན་ཊི་འོས་པའི་བྲིས་མི་འདུག་འཇོག་ཚར་ལ་སོང་། དེ། 336་ང་ལ་ཐེངས་མ་དང་པོ་ཏག་ཏག་ཤོང་། ད་ག་སེ་ཉོས་ཡིན། I know like ང་གྱོན་ཡ་དམིགས་བསལ་རོ་ད་ཡོད་མ་རེད། ད་སྒོར་མོ་10་རོ་རེད། ཡིན་ནའི་མཚམས་མཚམས་རོ་ལ། Maybe this summer ལ་ཡ་ཅོ། དོ་ལོ་ཁར་ཁར་གྱོན་ངོ་ལ་ཡ་ཅོ། ཇ་མ་ནག་པོ་དང་དཀར་པོ་ག་གྱོན་བསྡད་ཅོ། ཨ་ནི་ངེད་ཀྱི་བོའི་ཕྲེན་ཌི་ལ་ཁར་ཡིན་ལ་འོ་ད་དེ་ཁོ་རང་ཀར་ནས་སྤྲད་ད། ངས་ཕར་པེ་ཤ་བཏང་བ་ལན་པ་ཁ་ནས་ཀར་གཉིས་གཉིས་སྟོན་ན་འཇོག་ཚུགས་ད་ཅ་ལག་ཡིན་མ་དེ་མ་ཁོང་སྟེང་ཡིན། སྒོར་མོ་8། སའི་ཛི་ཡོད་དང་པོ་L་ཅེས་མི་འདུག M་མི་འདུག S་འདུག་ད་གཅིག་ཁ་པེ་ད་ཆེ་དྲགས་འདུག་ད་ཤོང་ང་ཡིན། འདི་ཚོ་སྙིང་རྗེ་མོ་ནང་རྒྱུ་ཆ་དཔེ་ཡག་པོ་འདུག་ཨ་ནི་ང་ས་དེ་ངས་པི་ཙ་ཟ་ས་པི་ཙ་ལ་ཐུག་པ་བཏུང་ས་ཐུག་པ་ཅིག་བྱུང་མི་འདུག་ལ་ས་ང་ལའིབ་འགྲོ་ཡིན་པ། ལའིབ་ནས་སྐད་ཆ་ཡིན་ངས་ཅིག་བོའི་ཕྲེན་ཌི་ག་ཅིག་ག་ལ་ཨ་རེ་ངའི་བོའི་ཕྲེན་ཌི་ངའི་སྤུན་ཀྱག་བུ་ཡོད་ར་ཕ་མ་ཅིག་ངའི་བུ་ཁོ་ག་ཅིག་གརལ་ཕྲེན་ཌི་གིས་ང་ལ་ཡ་རེ་ཝོ་ལུཊ་ནས་ཡ་སྒོར་མོ་50་བཏང་ཤག་ཁ་ལག་དེ་མ་ཟ་ར་ཡ་གཞན་པ་ཟ་ག་རྒྱུ་རེད་ཤག་དེ་ནས་ཁ་ལག་དེ་ནས་ཁོ་རང་ང་ཡ་ནང་ལས་ཀ་ཕྱིན་པ་ནང་འགྲམ་དུ་གཉིད་ཁོ་ར་ཤོར་ཤག་ད་གྲོད་ཁོག་ཡ། ང་སང་ཉིན་ཁ་ལག་ཟ་ཡ་ཡིན། ཨ་ནི་སང་ཉིན་རྗེས་ཡོང་ད་བི་ཌིའོ་ཨེ་ཌིཊ་བྱེད་དགོས་ར། ཕོན་སི་ཊོ་རེཇ་ཕུལ་རེད་ཤག་ད་ལྟ་ནི་ཁོ་ར་བི་ཌིའོ་བཟོས་ཐུབ་མི་འདུག་ད་ཡང་ཧོ་ཡ་ཡང་མང་པོ་ཞིག་ཌི་ལིཊ་བཏང་བར། ཡ་ཡང་སང་ཉིན་རྗེས་ཡོང་། Bye bye, take care, love you, keep supporting.